ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་3ཉིན་ད་བརྙན་ཐུང་ནང་ལ་ད་ག་ཟེར་ཏེ། ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་ད་ཅིག་ད་སྐར་མ་སྐར་མ་ལ་ཁ་ད་ཅིག་གནས་ཚུལ་གསར་བ་ཡིན་ན་རེད། ཡང་མ་ཁ་ད་ཅིག་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་མགོ་ནས་དེར་ད་ཅིག་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ཁ་ད་ཅིག་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ད་ལྟ་2ཀྱི་ཉིན་སོགས་ལ་ཨ་ནི་ཨ་རི་གི་གསར་ཁང་ད་ལྟ་CNNལབ་མཁན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་རེད་ད་ཅིག་བཅར་འདྲི་ཅིག་བྱས་འདུག་བ། འོ་ད་དེ་ད་ལྟ་བཅར་འདྲི་བྱས་སོང་ནའོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ད་ལྟ་རང་དེ་རེད་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ང་ཚོ་ག་ཟེར་ཏེ་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨ་ནི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་དེ་འགོ་བཙུགས་བྱས་ད་ལྟ་ཁ་སང་སི་བར་དུ་ཉི་མ་གཉིས་ཅིག་འགྲོ་གི་རེད་བ། འོ་ད་དེ་ད་ལྟ་ཉི་མ་གཉིས་ནང་ལ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཡིན་པ། དེ་ན་དེ་འདྲའི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་བ་ཡིན་ན་ད་གང་ལྟར་དེ་ལ་འདི་ད་གཏོར་སྐྱོན་ཞེད་སྣང་ས་དེ་ལ་གཏོར་སྐྱོན་ཤུགས་ཆེ་དེ་ད་རུང་དེ་འདྲ་གས་འགོ་བཙུགས་ཡ་མ་རེད། འོ་དེ་འདྲ་སོང་ཙང་ད་རྦད་དེ་གཏོར་སྐྱོན་ཞེད་སྣང་ཙམ་གཏོར་སྐྱོན་རྦད་དེ་ཤུགས་ཆེ་བ་དེ་དེ་འདྲ་གཞི་ནས་ཡོང་བ་རེད་ལབ་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དམག་དང་ད་རུང་ཞེ་པོ་ཅིག་རྒྱུན་རིང་པོ་ད་རུང་ཞེ་པོ་ཅིག་རྦད་དེ་ཕར་ད་ཐག་རིང་པོ་འགྲོ་ཡ་ན་ཨ་ནི་ཨ་རིའི་ངོས་ནས་ཨ་ནི་དེ་ལས་ཡང་རྦད་དེ་ཞེད་སྣང་ས་བྱས་ཡོད་པའི་དེ་འདྲའི་གང་ལྟར་བས། སྐད་ཆ་འདི་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་སྲིད་འཛིན་ཁྲོམ་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ལྟ་ཁ་སང་ཚེས་2ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་སྐད་ཆ་ད་རང་བཤད་འདུག་བ། ད་ད་ལྟ་བར་དུ་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་ག་ཚོད་བཏང་རྒྱུ་དེ་ད་སྤྱིར་བཏང་དེ་ཞེད་སྣང་ཚོ་དང་སྤྱིར་བཏང་རྦད་དེ་ཤུགས་ཆེ་བོ་རེད། དེ་ཡིན་ན་དེ་ལས་ཞེད་སྣང་ཚ་དེ་ལས་རྦད་དེ་ཛ་དྲག་ད་རུང་ད་ལྟ་གཞི་ནས་ཡོང་བ་རེད་ལབ་དེ་འདྲའི་གང་ལྟར་བས། སྐད་ཆ་གཅིག་བཤད་ཆོག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ད་རུང་ཕར་ཨི་རན་ལ་ད་ཅིག་ཉེན་བརྡ་ཡང་མ་ཞེད་སྣང་ཞེ་པོ་ཞིག་བསྐུལ་དགོས་དེ་རེད་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་སྲིད་འཛིན་ཁྲོམ་གྱིས་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་ནི་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་དམག་མི་ཚོ་ཏག་ཏག་བཟོ་གི་ཡོད་རེད་ཟེར། ད་དཔེ་དེ་ཨི་རན་གྱི་དམག་མི་ཚོ་ད་ང་ཚོ་དབྱིན་ཇིའི་ཚིག་ནས་ལབ་སྟངས་དཔེ་དེ་crap ལབ་དགོས་ས་དེ་རེད། ད་ང་ཚོ་དཔེ་དེ་ཞེ་པོ་སྐྱོ་ཞེ་པོ་ཅིག་དཔེ་དེ་ཁ་ལོ་ད་ཅིག་ཚད་དམའ་བོ་རེད་བ། འོ་དེ་འདྲའི་གང་ལྟར་ད་ཨི་རན་དམག་གི་ཅིག་གནས་སྟངས་བྱུང་ད་དེ་གང་ལྟར་ད་དེ་ཚད་སྐྱོ་དང་ཚད་དམའ་བོ་དེ་ཏག་ཏག་བཟོ་གི་ཡོད་རེད་ལ་དེ་འདྲའི་སྐད་ཆ་དེ་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་དེ་འདྲ་བཤད་ཙམ་མ་ཡིན་པ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ད་ད་ལས་ད་ལྟ་དམག་འཁྲུག་དེ་ཞེ་པོ་ཅིག་རྒྱུན་རིང་པོ་ཆགས་དང་ཞེ་པོ་ཅིག་ཕར་ཐག་རིང་པོ་ལ་འགྲོ་ཡ་དེ་འདྲ་གི་འདོད་པ་དེ་འདྲ་གང་ཡང་མེད། ཨ་ནི་ཨ་རི་གི་འཆར་གཞི་འདྲ་བོ་དེ་ག་རེ་ཟེར་ན་ད་དེ་དམག་ད་ལས་ཀྱི་དམག་འཁྲུག་དེ་བདུན་ཕྲག་བཞི་ལྔ་ནང་ལ་མཇུག་སྒྲིལ་དེ་འདྲ་ཨ་རི་གི་འཆར་གཞི་བཏིང་གི་ཡོད། དེ་ནས་འཆར་གཞི་བཏིང་ང་ནང་ལྟར་གྱི་དེ་འགྲོ་འགྲོ་ཡ་ཏིག་ཁག་པོ་ཡིན་ས་རེད། ད་དཔེ་རྡོག་རྡོག་བཤད་ན་ཏིག་རྒྱུན་རིང་པོ་ཆགས་ས་རེད། དེ་ནས་རྒྱུན་རིང་པོ་ཆགས་ཡིན་ན་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ཅིག་གྲ་སྒྲིག་དང་འཆར་གཞི་ཡོད་པའི་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་ད་དུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་བར་དུ་ད་ཅིག་ག་ད་དམག་དེ་ཤོར་རྗེས་ཉི་མ་གཉིས་རུ་ད་དེ་ཉི་མ་གཉིས་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་དང་མཐོ་རིམ་གྱི་མི་གལ་ཆེ་མང་པོ་ཞེ་པོ་ཅིག་བསད། ད་དཔེར་ན་དང་པོ་དེ་ལ་དཔེ་དེ་ད་ཡིན་ན་མིན་ན་ད་ལྟ་ཨི་རན་གྱི་ཆེད་དཔོན་དེ་བསད་རེད། འོ་དེར་སོང་ཙང་ཨ་ནི་ད་ག་ད་ཆེད་དཔོན་ཙམ་མ་ཡིན་པ་གང་ལྟར་མཐོ་རིམ་འགོ་ཁྲིད་དང་མི་གལ་ཆེ་མང་པོ་བསད་སོང་། དེ་འདྲ་བསད་པ་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་གཞུང་དེ་ཡང་སྙིང་སུ་གིས་སྐྱོང་གི་ཡོད་མེད་དེ་ཁྲོམ་གྱིས་ཧ་གོ་གི་མི་འདུག་ལབ། ད་སྤྱིར་བཏང་ཁོ་ཕེབས་ན་གཞུང་སྐྱོང་མཁན་ཡོད་སོང་ད་ཕེབས་ན་ད་ཅིག་གཅིག་གིས་སྟངས་འཛིན་དང་གཅིག་གིས་འཛིན་སྐྱོང་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་རེད། དེ་ཡིན་ན་ད་ཁོ་ངའི་གནས་ཚུལ་ཅིག་ལྟ་ག་འགྲོ་སྐབས་སུ་དེ་གསལ་བོ་མི་འདུག་ལ། རྡོག་རྡོག་བཤད་ན་གང་ཕ་གི་ན་ད་ཅིག་ཟ་ལིང་པ་ལིང་འདྲ་བོ་ཡིན་དོ་ཡིན་ས་དོ་ཡིན་ས་དོ་དེ་འདྲའི་སྐད་ཆ་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་དེ་བཤད་ཙམ་མ་ཡིན་པ་ད་དུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་ཅིག་ག་རེ་བཤད་བྱས་ལ་ད་དེ་ད་ལི་ད་ག་ད་དམག་འཁྲུག་ནང་ལ་སྲིད་འཛིན་ཁྲོམ་ཁོ་རང་ལ་ཆ་མཚོན་པ་ན་ཏིས་ད་ཧང་སང་གེ་ར་དང་ཏིས་ད་ཅིག་ག་ལོ་ད་བསམ་པའི་ཡུལ་ལ་མི་སྐྱོ་རོགས་དེ་ག་རེ་ཆགས་སོང་ལ་ད་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ད་ཁ་ཆེ་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་བ་དེ་རྦད་དེ་སྲིད་འཛིན་ཁྲོམ་ཁོ་རང་ཞེ་པོ་ཧང་སང་སོང་ལ། ད་རྡོག་རྡོག་བྱས་ན་ད་སྤྱིར་བཏང་གང་ལྟར་ཨི་རན་ངོས་ནས་ཚུར་ཨ་རི་ལ་ཁས་ལེན་སློག་ཡ་ཆེད་དུ་ཨ་ནི་འདི་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་གི་ད་ཅིག་ཨ་རི་གི་དམག་སྒར་དང་ཨ་ནི་ཨ་རི་གི་ལྟེ་གནས་གལ་ཆེ་ད་གཏོར་སྐྱོན་ད་བཏང་སྲིད་རུ་བ། དེ་ཡིན་ན་ད་ལྟའི་ཆ་ལ་ཨི་རན་གི་གཏོར་སྐྱོན་དེ་དེ་འདྲ་རང་རེད་མི་འདུག་བ། རྦད་དེ་དམག་སྒར་དང་ལྟེ་གནས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་ས་ཆ་དཔེར་ན་ ཚོང་གི་ལྟེ་གནས་གལ་ཆེ་གྲུ་ཁ་སྣུམ་ཁང་ཨ་ནི་སྣུམ་བཟོ་ས་ད་དེ་ཚོ་ལ་དེར་ནི་ཁོང་ཚོ་གཏོར་སྐྱོན་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་དེའི་སྒང་ལ་སྲིད་འཛིན་ཊམ་ཞེ་པོ་ཅིག་ཧང་སངས་སོང་ལབ་སྐད་ཆ་ཅིག་གང་ལྟར་བཤད། དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་དེ་གི་རྒྱལ་ཁབ་སོང་ད་དེའི་སྒང་ད་དམག་འཁྲུག་ནང་ལ་འཛུལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་དོ། དེ་འདྲའི་སྐད་ཆ་སྲིད་འཛིན་ཊམ་གྱིས་བཤད་ཀྱི་འདུག་བ། ད་དེ་ཡང་དང་པོ་ད་ཁོང་ཚོ་གས་འཛུལ་ཡ་མ་རེད་ན་ད་ལྟའི་ཆ་ལ་ཁོང་ཚོ་རྦད་དེ་ད་དེའི་སྒང་ལ་འཛུལ་ཡས་ཀྱི་གྲ་སྒྲིག་དང་འཆར་གཞི་བཏིང་གི་འདུག་དོ། དེ་འདྲའི་ག་ད་སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་བཤད་བཞག་ནི་དེ་མཉམ་ད་རུང་དེ་ལྟར་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ད་འདི་ཕལ་ཆེར་ད་ཨ་རི་གི་གསར་ཁང་ནིའུ་ཡོག་པོ་སི་ལ་ལབ་བཞག་ད་འདི་ན་ག་ལབ་བཞག་ལབ་ན། ད་དེ་ད་ལི་ད་ལྟ་དམག་འཁྲུག་ནང་ལ་དྲི་བ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ད་དེ་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་རྗེས་ནས་ཨ་རི་གི་དམག་མི་ཡང་ཨི་རན་ནང་ལ་བཏང་སྲིད་ཀྱི་རེད་བཏང་སྲིད་མ་རེད་དེ་དྲི་བ་དེ་སླེབས་ཡོད་རང་ཚོ་གུ་རང་ཁྲུབ་དེར་བ། འོ་དེ་འདྲ་སོང་ད་འདི་ག་ལ་སྲིད་འཛིན་ཊམ་ག་རེ་ལབ་བཞག་ལབ་ན་ད་དེ་བཏང་གི་མ་ཡིན་ཟེར། བཏང་གི་མ་རེད་ད་ཟེར་དེ་འདྲ་གི་ཐག་བཅད་གལ་བྱས་མི་འདུག་བ། ཡིན་གཅིག་ག་ཚང་མ་དེ་འདྲ་རུལ་ཨའུཊ་གལ་བྱས་མི་འདུག་བ། ད་དུང་བཤད་ན་ད་ག་ལ་ད་ང་ཚོ་ག་ད་དགོས་མཁོ་བྱུང་བས་ག་ཚོད་དེ་ག་ད་ད་ཕལ་ཅིག་དེ་དགོས་ཀྱི་ཡོད་ན་ཨ་ནི་བཏང་སྲིད་ཀྱི་རེད། དེ་རིང་སྐད་ཆ་སྲིད་འཛིན་ཊམ་གྱིས་བཤད་འདུག་བ། ད་དེ་སྲིད་འཛིན་ཊམ་ཊམ་མིན་པ་ཁ་སང་ཕྱི་སྲིད་དྲུང་ཆེ་ག་རེ་ཟེར་དེ་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ག་ནས་སྐད་ཆ་ད་རང་བཤད་འདུག་བ། འོ་ད་དེ་ཞིག་ལ་རྡོག་རྡོག་གང་ད་ངས་ད་ལྟ་ཁ་སང་ད་དེ་ཞིག་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་གང་ད་ཁོང་ཚོ་གི་གནས་སྟངས་ལ་གཞིགས་བྱས་ད་བསམ་བློ་བཏང་གི་གནས་སྟངས་ལ་གཞིགས་བསམ་བློ་ག་ད་ཟེར་ན། ད་ད་ལན་དམག་འཁྲུག་ནང་ལ་ཨི་རན་ལ་ཕམ་ཁ་ཞེ་པོ་སྤྲད། ཨི་རན་ལ་ཕར་དཀའ་ངལ་ཞེ་པོ་དང་གང་ལྟར་ཨི་རན་རྦད་དེ་ཅིག་སྦོ་ལུག་ཡ་དེར་ཆགས་ན་ད་དམག་མི་བཏང་སྲིད་ཀྱི་རེད་བ། གང་ལྟར་དམག་མི་བཏང་བྱས་གང་ལྟར་ཕ་གི་ནང་ལ་སྟངས་འཛིན་བྱས་ཕ་གི་ནང་གང་ལྟར་ཅིག་ཁོ་གནས་སྟངས་སུ་གང་ལ་དེ་ཅིག་གང་ལྟར་ཕ་གི་གནས་སྟངས་དེ་ག་ཛ་དྲག་རུ་མ་འགྲོ་ཞིག་ཏུ་ཨ་རི་དམག་མི་བཏང་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཊམ་དེ་འདྲ་ཅིག་ཐག་གཅོད་བྱེད་ཀྱི་མེད་རེད་བསམ་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་ཡང་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ཕལ་ཆེར་ད་ལྟ་མདང་དགོང་མཚན་དཀྱིལ་མ་དོ་ཅིག་ཕལ་ཆེར་ཡང་མ་དེ་རིང་ཞོགས་པ་དེ་ར་ཡིན་ས། ད་དེ་ག་རེ་ཟེར་ན་ཡང་ཨི་རན་གྱི་ངོས་ནས་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་ལ་རྒྱུ་ཨ་ནི་ཨ་རིའི་གཞུང་ཚབ་ལ་ཡང་གཏོར་སྐྱོན་ཞིག་བཏང་འདུག་བ། ད་ལྟ་ཨི་རན་དེ་ར་ད་ཅིག་མི་མེད་གནམ་གྲུ་གཉིས་ངོས་ནས་ཨ་ནི་ཨ་རིའི་གཞུང་ཚབ་ལ་གཏོར་སྐྱོན་དང་ཨ་ནི་གཏོར་སྐྱོན་བཏང་སོང་ནའོ་གང་ལྟར་ཕ་གི་ནང་ལ་ད་ཅིག་མེ་འབར་བསྡད་སོང་དུ་བ་འཐེན་འདུག་དེ་འདྲའི་གང་ལྟར་དེ་གནས་ཚུལ་ཅིག་དེང་གི་ཚུལ་བསྟན་ནས་ད་སའུ་ཏི་གཞུང་ལ་ཡ་བྱས་ན་གང་ལྟར་གཏོར་སྐྱོན་བཏང་ནས་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་ར་ད་ཅིག་དེ་ལྟར་ཨ་རི་གི་གང་ལྟར་གཞུང་ཚབ་ལས་བྱེད་ལ་དེ་འདྲའི་རྨས་སྐྱོན་དང་གང་ལྟར་དཀའ་ངལ་དེ་འདྲ་གང་བྱུང་མེད་པའི་དེ་འདྲའི་གསལ་བསྒྲགས་ཅིག་བྱེད་ཅང་དེ་གི་མཉམ་དུ་ད་ལྟ་ཨི་རན་ངོས་ནས་ཚུར་ཨ་རིའི་གཞུང་ཚབ་གཏོར་བའི་སྐོར་ལ་ཨ་ནི་ཨ་རི་ངོས་ནས་གང་མགྱོགས་མགྱོགས་བར་ད་ཨི་རན་ལ་ཁས་ལེན་དེར་སློག་གི་ཡིན་པའི་དེ་འདྲ་ཡང་ན་སྐད་ཆ་དེར་སྲིད་འཛིན་ཊམ་གྱིས་བཤད་པའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་ཚེས་2་ཉིན་སུ་ལ་ད་ཕལ་ཆེར་དེ་ད་2་གི་དེ་ད་མཚན་དཀྱིལ་མ་ད་མཚན་ད་ག་མ་ད་ཁ་སང་ཚེས་2་ཉིན་སུ་ལ་ད་ཨི་རན་གྱི་དེར་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་དེ་ད་ཀ་ཏར་ངོས་ནས་གཏོར་འདུག་བ། དེ་ག་འདྲ་གཏོར་ཟེར་ན་ད་དེ་ག་ད་གནམ་གྲུ་གཉིས་དེ་ཨ་ནི་ཀ་ཏར་གྱི་དེར་གང་ལྟར་བར་སྣང་ནང་ལ་འཛུལ་ཡོད་དེར་སོང་ཙང་ཨ་ནི་དེ་གི་གནམ་གྲུ་གཉིས་དེ་གཏོར་ཡོད་གནས་ཚུལ་ཅིག་ཡ་དེ་ཆོག་ད་འཛུལ་ད་སྐབས་སུ་ད་ད་དེ་ཆ་ལ། ཁ་ཆེ་རྒྱལ་ཁབ་སུ་ཡིན་ལབ་པ་ཡིན་གང་ལྟར་ཨ་རབ་ཀྱི་རྒྱལ་ཁབ་སུ་ཡང་ད་དེའི་གང་ལྟར་དེའི་ནང་ལ་འཛུལ་བའི་འགོ་བཙུགས་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་ད་དེའི་གང་ལྟར་གོམ་པ་དེ་ཤུགས་ཆེ་རུ་བཏང་གི་འདུག་བ། ག་རེ་ཟེར་ན་ད་ད་ལྟ་བར་དུ་རྦད་དེ་ཞོར་དུ་བྱས་ཡས་མ་རེད་ན་ད་དེ་གནམ་གྲུ་གཏོར་བའི་ཤུགས་ལ་ད་གང་ལྟར་ད་ད་རུང་ཨི་རན་དེ་ནས་ཛ་དྲག་པོ་བྱས་ནས་ཁོང་ཚོ་ཅིག་བྱས་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་གང་ལྟར་ཁོང་ཚོ་གི་ཅིག་ད་དེ་ནང་ལ་འཛུལ་ཡས་ཤུགས་རྒྱག་ག་ཡོད་ན་གང་ལྟར་ཨི་རན་གྱིས་ཚུར་ཁོང་ཚོར་གཏོར་སྐྱོན་བཏང་ད་རུང་ལས་སླ་བོ་ལ་མཚམས་ཁྱོན་ནས་བཞག་གི་མི་འདུག་བ། གང་ལྟར། ད་ལྟ་འདི་ག་རེ་ཟ། ད་གང་ལྟར་འདི་ཨ་རབ་ཀྱི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་གི་ད་སྣུམ་ཁང་རེད་ཨ་སྣུམ་དབོར་གཉེར་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་ནས་ད་རུང་མུ་མཐུད་རེད་འདུག་རེད་བ། དེ་ཙམ་མ་ཡིན་པ། ད་རུང་དེ་ད་ག་རེ་ཟེར་འདི། ཁོ་ཚོ་གི་ངེས་རེད་ད་ཨི་རན་གྱི་འགྲམ་སུ་ལ་དེ་རེད་ད་མཚོ་ལམ་གལ་ཆེ་བོ་ཅིག་བ་ད་སི་ཊྲེཊ་ཧོར་མུ་སི་ལབ་མཁན་ཅིག་བ་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཅིག་སྣུམ་གྱི་20%་དབོར་ས་གི་དེ་རེད་ལམ་པ་ཅིག་བ་ད་དེའི་གི་ལམ་པ་དེ་ད་ལྟའི་ཆ་ལ། ད་ད་ལྟ་ལམ་སང་གསལ་བོ་མི་འདུག་དེ་ནས་བཀག་ཚར་བའི་གནས་ཚུལ་ཐོན་གྱི་འདུག་བཀག་ཚར་ཡ་ཙམ་མ་ཡིན་པ་ད་ཨི་རན་གསར་བརྗེ་དམག་མི་ངོས་ནས་ཉེན་བརྡ་ག་རེ་བཏང་སོང་ད་དེ་གང་ལྟར་བཀག་ཚར་རྗེས་ནས་དེ་དཀྱིལ་ད་རུང་དེ་དཀྱིལ་ནས་གྲུ་གཟིངས་འགྲོ་མཁན་ན་ནི་ཁོང་ཚོ་གཏོར་ཡ་ཡིན་པའི་གནས་ཚུལ་སྐད་ཆ་བཤད་ཀྱི་འདུག་བ། ད་ཁ་སང་ཚེས་2་ཉིན་སུ་ལ་ཁོང་ཚོས་གཅིག་ལ་གཏོར་སྐྱོན་བཏང་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཅིག་ནས་ཡང་ཨི་རན་གྱི་ཐབས་ཤེས་ཐབས་ཇུས་གཞན་མ་ཞིག་ག་རེ་རེད་ཟེར་ན་ད་འཛམ་གླིང་རྒྱལ་སྤྱི་གི་ད་ང་ཚོ་སྣུམ་དང་གེ་སི་གི་ཁ་ལོ་ད་ཅིག་ཁྲོམ་ར་དེ་ལ་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་རེད། དེ་ག་ལ་དེ་ག་ལ་ཤུགས་རྐྱེན་ཞེ་པོ་ཞིག་སྤྲད་དེ་འདྲའི་ཁོང་ཚོ་ཐབས་ཤེས་བྱེད་རྒྱ་ཆེ་རྒྱ་རོ། ག་རེ་ཟེར་ན་དང་པོ་དེ་ལ་དེ་ད་རྒྱལ་སྤྱིའི་གི་ད་སྣུམ་དང་གེ་སི་དབོར་མཁན་ད་ཡིན་ན་མིན་ན་དེ་ཨ་རབ་ཀྱི་རྒྱལ་ཁབ་ཟེར་བ་ད་ང་ཚོ་སའུ་ཏི་རེད། ཀ་ཏར་རེད། ཨོ་མན་རེད། བ་ཧི་རིན་རེད། ཀུ་ཝེཊ་ཁོང་ཚོ་ཆགས་རོ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ནང་ལ་ཡོད་རྒྱུ་གི་ད་སྣུམ་ཁང་དང་དེ་ཚོ་ལ་སའུ་ཏི་ག་ཚད་སྣུམ་ཁང་དང་ད་ཅ་ལག་དབོར་ས་གི་གྲུ་ཁ་ཚོ་ལ་ཨི་རན་གྱི་གཏོར་སྐྱོན་ག་ཚད་བཏང་སོང་། ད་དེ་ཚོ་དམིགས་ཡུལ་ཡར་དུ་གཏོར་སྐྱོན་བཏང་ག་ཚད་དེ་ཚོ་ལ་དཀའ་ངལ་ཞེ་པོ་སྤྲད། དེ་ཚོ་ཅིག་སྣུམ་དབོར་མ་ཐུབ་ན་རྒྱལ་སྤྱིའི་ཁོ་རང་ཁྲོམ་ར་ལ་ཅིག་དཀའ་ངལ་འཕྲད་ན་ད་དེ་ཨི་རན་ཙམ་མ་པ་ཨ་རི་ཚང་མ་ལ་དཀའ་ངལ་འཕྲད་རོགས། དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ད་ལྟའི་ཅང་དེ་འདྲས་ཀྱི་ཐབས་ཤེས་ཅིག་བཏིང་གི་མེད་རེད་བསམ། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ཁ་ལོ་ད་ཅིག་ད་ཨ་རབ་ཀྱི་རྒྱལ་ཁབ་ཏུ་གཏོར་སྐྱོན་ཞེ་པོ་བཏང་། ད་ཡིན་ནའི་གཏོར་སྐྱོན་བཏང་ཚུལ་ལ་ཨི་རན་གྱིས་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ད་དེ་ཁོང་ཚོ་ཨ་རི་ལ་ཁས་ལེན་ལོག་ཡ་མ་གཏོགས་ཨ་ནི་རྦད་དེ་དེ་རྒྱལ་ཁབ་ཚོ་ལ་རྐང་ཚུགས་གཏོར་སྐྱོན་རྐང་ཚུགས་ཀྱི་གཏོར་སྐྱོན་གང་ཡང་བཏང་གི་མེད་ཟེར། བཏང་གི་རྒྱུ་མཚན་གང་ཡང་མེད་ཟེར། ད་དེ་རྒྱལ་ཁབ་དང་ཨི་རན་གཉིས་བར་ལ་དམིགས་བསལ་གྱི་དགྲ་འདྲ་བོ་དང་དེ་འདྲ་གང་ཡང་མེད་ལབ་ཀྱི་ཡོད་རེད་བ། དེ་ཡིན་ན་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་རེ་ལབ་ཟེར་ན། ད་དེ་ཨི་རན་གྱིས་ད་ག་བཤད་བཞག་ཆོག་རེད་ལབ་རེད། ད་དོ་རྐང་ཚུགས་གཏོར་སྐྱོན་བཏང་། ཨ་ནི་རྐང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་བཏང་སྟངས་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཚོད་དཔག་ཁ་ཤས་ད་དེ་ད་ལྟ་ཚེ་ལ་ཨི་རན་གྱི་ནང་ལ་ཡོད་ཀྱི་ཡོད་རེད། ད་ཅིག་ཆབ་སྲིད་ཀྱི་ད་སྒང་ལ་འགན་འཁུར་མཁན་འགོ་ཁྲིད་དང་ཨ་ནི་འོག་ལ་དེ་གཉིས་ཀྱི་དམག་མི་གཉིས་བར་ལ་ཏག་ཏག་ཅིག་ཕར་ཐིག་ཐུབ་ཀྱི་ཡོད་ས་མ་རེད། ཏག་ཏག་ཅིག་ཕར་ཚུར་འབྲེལ་བ་བྱེད་ཐུབ་ཡོད་ས་མ་རེད། ད་དཔེར་ན་ག་རེ་ཟེར་དང་པོ་དེ་ལ་ཨི་རན་ནང་ལ་ད་ཨི་རན་གྱི་དེར་མཐོ་རིམ་འགོ་ཁྲིད་དང་མི་གལ་ཆེ་མང་པོ་ཞིག་བསད་རེད། དེ་བསད་ཚར་རྗེས་ལམ་སང་ཕར་འགོ་ཁྲིད་གསར་པ་བདམས་ནས་ཡིན་ན་འགོ་ཁྲིད་གསར་པ་གིས་ད་ད་འོག་ལ་རྒྱུག་གི་ད་དམག་མི་དང་དམག་དཔོན་ཚོ་འབྲེལ་བ་བྱེད་དུས་དཀའ་ལས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཏིག་ཙམ་གང་ལྟར་འབྲེལ་བ་ཐིག་ཐུབ་ཀྱི་ཡོད་ས་མ་རེད་དོ། ཡང་དེ་འདྲས་གང་ལྟར་ཕར་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་དེ་དུང་དེ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་དུ་ད་ཁ་གསལ་དེ་ད་ལྟ་ཧྥ་རན་སི་ངོས་ནས་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སའི་པྲ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཧྥ་རན་སི་གི་དེ་རེད། ད་དམག་སྒར་ཡིན་ན་རེད། ག་ད་ཅིག་གང་ལྟར་དབྱིན་ཇི་གི་དམག་སྒར་སོགས་ལ་ནི་ཡང་ད་ཅིག་མི་མེད་གནམ་གྲུ་དང་དེ་འདྲ་ཅིག་བཏང་གི་ཡོད་དེ་རེད། གནས་ཚུལ་ཅིག་དེང་སང་འདི་ག་རེ་ཟེར་ན་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ད་དེ་ཚོ་ལ་གཏོར་སྐྱོན་བཏང་འགོ་བཙུགས་འདུག་བ། ད་ལྟ་ཁ་སང་དུ་དབྱིན་ཇི་གི་དེ་རེད། ད་མཁའ་དམག་གི་གནས་ཅིག་ལ་མི་མེད་གནམ་གྲུ་གཉིས་ཟིག་གི་གཏོར་སྐྱོན་བཏང་ཐབས་ཤེས་བྱས་ཡོད་གནས་ཚུལ་དེ་ཚོ། འོ་དེ་ནང་ལྟར་གྱི་ད་ཧྥ་རན་སི་ལ་ཁོ་ཉེན་ཁ་ཡོད་སོང་ཙང་ཨ་ནི་ཡང་ཅིག་ཕར་ཐབས་ཤེས་བྱེད་ཀྱི་ཡོད་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་ལྟ་གནས་ཚུལ་ཁ་ཤས་ཁ་ཐུག་སོང་ཨ་ནི་ཧྥ་རན་སི་ངོས་ནས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཚོ་སྲུང་སྐྱོབ་བྱེད་ཡིན་ལབ་རེད། ད་གང་ལྟར་དེ་ཚོ་ད་ལྟའི་ཆར་ཨི་རན་གྱི་གང་ལྟར་གཏོར་སྐྱོན་འོག་ལ་ཞེ་པོ་ཞིག་མྱངས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྲུང་སྐྱོབ་བྱེད་ག་ལ་ཨ་ནི་ཧྥ་རན་སི་གི་ད་ཅིག་འགན་སོ་ར་ཁུར་ཡས་ཡིན་པའི་དེ་འདྲ་ཡང་གསལ་བསྒྲགས་དེ་འདྲ་བྱས་ཡོད་གནས་ཚུལ་ཅིག་དེང་ཐོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁོང་ད་ལྟའི་ཆར་ཐད་ཀར་ད་འཛུལ་ཡ་མ་རེད། དེ་ཡིན་ན་ད་ཅིག་ཡུ་རོབ་རྒྱལ་ཁབ་སོགས་ཡང་ཏིས་ད་ཁ་ལོ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་གྱི་དམག་འཁྲུག་ནང་ལ་འཛུལ་བའི་ཐབས་ཤེས་ཡང་མ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་རྒྱབ་ལོགས་ལ་ལངས་ཡས་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཡང་རྙོག་དྲ་ཅིག་ག་རེ་ཟེར་ན་ག་རེ་ཟེར་དེ། ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་རོགས་པ་བྱེད་ཀྱི་ཡོད་པའི་དེ་འདྲའི་ད་པའི་གླེང་སློང་བྱས་ཡོད། དེ་འདྲ་སོང་ཙང་ཨ་ནི་དེ་གི་ལ་ཡང་རྒྱ་ནག་གིས་ཁས་ལེན་དེ་གས་བྱས་མེད་པ་ཡང་མ་ག་ད་རྒྱ་ནག་གི་རོགས་པ་དེ་གས་བྱས་མེད་པ་ཡང་དེ་འདྲའི་ག་ད་པའི་ད་གནས་ཚུལ་ཅིག་དེ་ཨ་ནི་དེ་གི་མཉམ་དུ་ད་ད་ཡང་ཁ་སང་ཚེས་2་གི་ཉིན་ཚོ་ལ་ཨ་ནི་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ད་ལྟ་མཱག་རུ་ཊི་གི་ནས་སྐད་ཆ་ཅིག་ག་རེ་བཤད། ད་འདི་ད་ལྟ་ཚེ་ལ་ནི་ནེ་ཊོ་འདྲ་བོ་ཆ་མཚོན་པ་ན་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་གྱི་དམག་འཁྲུག་ནང་ལ་ནི་འཛུལ་བའི་གི་འཆར་གཞི་གང་ཡང་མེད་ཡོད་དེ་འདྲའི་སྐད་ཆ་ཅིག་བཤད་བྱས། ད་དེ་ཡང་སྤྱིར་བཏང་ཁོ་ནེ་ཊོ་གི་འགྲོ་སྟངས་ཆ་ན་ནི་ཨ་རི་ལ་དཀའ་ངལ་ཞེ་པོ་འཕྲད་ཡོད་ན་ཨ་ནི་ཁོས་རྒྱབ་སྐྱོར་བྱེད་ཀྱི་དང་རོགས་པ་བྱེད་ཀྱི་དེ་འདྲའི་གི་ཆིངས་དེ་ཡར་ཡར་དེ་ན་ཁ་ད་ད་ལྟ་དེ་ཚོ་ལ་དེ་འདྲའི་གི་འཆར་གཞི་གང་ཡང་མེད་ཡོད་ཡང་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་དུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་ཨི་ཟི་རལ་གྱི་ཁྱིམ་མཚེས་ད་ལྟ་ག་རེ་ཟེར་དེ་ལེ་བྷ་ནོན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཕ་གི་ནང་ལ་དམག་མི་ཡང་ཅིག་བཏང་གི་ཡོད་གནས་སྟངས་རེད་འདུག་ད་གང་ལྟར་དམག་མི་བཏང་བྱས་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གི་ད་ཅིག་ལྟེ་གནས་གལ་ཆེ་དང་ས་ཆ་གལ་ཆེ་དང་ཅིག་ཟིན་ཡ་དེ་ཚོ་ཟིན་བྱས་ད་ཡང་དེ་ཚོ་ནས་བརྒྱུད་ནས་ཨ་ནི་ཕར་ཧེ་སི་བྷོ་ལ་གཏོར་སྐྱོན་དེ་གང་ལྟར་ཡག་པོ་ཞིག་བཏང་ཐུབ་ཡང་མ་གང་ལྟར་ཕར་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་ཡ་ཞིག་ད་དེ་རིང་དུ་ད་དམག་མི་ཡང་ད་ཡང་གང་ལྟར་ཕ་གི་ནང་ད་ཅིག་ས་ཆ་གལ་ཆེ་ཟིན་ཡ་ཐབས་ཤེས་བྱེད་ཀྱི་ཡོད་དེ་རིང་གནས་ཚུལ་ཅིག་དེང་། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རི་གི་དེར་ད་ཅིག་གཏོར་སྐྱོན་ཞིག་ནང་ལ་ཨ་ནི་ཨི་རན་གྱི་དམག་མི་13་ཙམ་ཅིག་གང་ལྟར་བསད་ཡོད་དེར་གནས་ཚུལ་དེ་ད་དེ་གི་ས་ཆ་ད་ལྟ་ཨི་རན་གྱི་ས་ཁུལ་ད་ལྟ་ཁར་མན་ལབ་མཁན་ཞིག་འདུག་ད་དེའི་ས་ཁུལ་ནང་ལ་ཨ་ནི་བསད་ཡོད། ཨ་ནི་དེ་གི་བསད་ལབ་མཁན་དེ་གང་ལྟར་གསལ་བསྒྲགས་བྱས་ནས་ད་ལྟ་ཨི་རན་གྱི་དེར་ད་ཅིག་དམག་མི་ལས་ཁུངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ད་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་གཏོར་སྐྱོན་ཚོ་མུ་མཐུད་བཏང་གི་ཡོད། ཨ་ནི་གཏོར་སྐྱོན་ཚོ་བཏང་ཡག་གང་ལྟར་ཕ་གི་ནང་ལ་འབར་གས་ཚོ་ལ་ཤུགས་ཆེ་བོ་ཞེ་པོ་དེ་འདྲ་བྱུང་གི་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་དེ་འདི། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཡོང་བཞིན་པའི་བདུན་ཕྲག་ནང་ལ་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་ཡང་དེ་འདྲའི་ ད་ཡས་ཅིག་བླུགས་ད་དེ་ཡས་དེ་ག་ཅིག་བླུགས་རེད་ཟེར་ན་ཨ་ནི་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་རན་ལ་ཕར་ད་དམག་རྒྱག་ད་དེ་གི་དམག་རྒྱག་ག་སུ་གང་ལ་ཨ་ནི་གང་ལྟར་ཁྲིམས་ཐོག་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཟེར། ད་དཔེར་ན་བྱས་ན་ད་ལྟ་ཨ་རི་གི་ནང་ལ་ཡོད་ཀྱི་ཨ་ནི་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་འདི་རྦད་དེ་ཁྲིམས་འགལ་རེད་ཤག་ལབ་ཀྱི་འདུག་བ། ད་འདི་ག་རེ་ཟེར་ན་ད་ཨ་རི་ངོས་ནས་རྒྱལ་ཁབ་གཞན་པ་ཞིག་ལ་དམག་རྒྱག་ག་སྒང་ལ་ཨ་ནི་ཨ་རི་དང་པོ་དེ་ལ་ཨ་རི་གྲོས་ཚོགས་ཀྱི་དེ་ལ་མོས་མཐུན་དང་རྒྱབ་སྐྱོར་དགོས་ཀྱི་འདུག་ད་ཡིན་ན་སྲིད་འཛིན་ཊམ་ངོས་ནས་མོས་མཐུན་དང་རྒྱབ་སྐྱོར་དེ་འདྲ་གང་ཡང་མེད་པའི་ཐོག་ནས་ད་ལན་གྱི་དྲག་པོའི་བཙན་འཛུལ་བྱས་རེད་བ། ཨོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཡས་བླུགས་ཨ་ནི་ཡས་བླུགས་ཙམ་མ་ཡིན་པ་གང་ལྟར་ད་དེ་སྲིད་འཛིན་ཊམ་གྱི་ཐག་གཅོད་བྱ་རྒྱུ་དེ་འགྲིག་མ་འགྲིག་ཡང་མིན་ཁྲིམས་དང་མཐུན་གྱི་ཡོད་དམ་མེད་སྒང་ལ་ཡང་ཅིག་ཡས་ཅིག་བླུགས་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ནའང་ད་སྲིད་འཛིན་ཊམ་ག་ལ་སོང་ན་ད་ད་ལན་ད་ལྟ་གྲོས་ཚོགས་ལ་གང་ལྟར་ད་སྙན་སེང་མ་ཞུས་ཐོག་ནས་ཕར་གཏོར་སྐྱོན་བཏང་གི་ད་དེ་རྦད་དེ་གནས་སྟངས་དང་ཞེ་པོ་ཅིག་ཛ་དྲག་པོ་སྒང་ལ་ཡོད་མ་གང་ལྟར་ཉེན་ཁ་ཞེ་པོ་ཞིག་སྒང་ལ་འདུག་ཟེར། ད་དེ་རྦད་སྙན་སེང་འདྲ་ཞུ་དེ་དེ་འདྲའི་དུས་ཚོད་ཁོ་རང་མི་འདུག་ཟེར། རྡོག་རྡོག་བྱས་ན་ཨི་རན་གྱི་ཚུར་ད་ཨ་རི་ལ་དཀའ་ངལ་དང་ཉེན་ཁ་སྤྲད་དེ་རྦད་དེ་ཚད་ལས་བརྒལ་བ་ཅིག་རེད་ཤག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་གནས་སྟངས་སྐབས་སུ་ཨ་ནི་གྲོས་ཚོགས་ལ་སྙན་སེང་ཞུ་ཡས་དེ་གང་ཡང་མེད་པ་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ལམ་སང་ཕར་གཏོར་རྒོལ་དང་ཅིག་དྲག་རྒོལ་བྱེད་ཀྱི་ཡོད་དེ་འདྲ་ཡང་འགྲེལ་བཤད་ཅིག་བརྒྱབ་ཤག་རོ། ད་དེ་གི་མཉམ་དེ་རིང་དོན་དག་ཨི་རན་གྱི་ཁ་ལོ་ད་ད་ལྟ་དེ་འདུག་ད་ལྟ་ཨིས་ཧྥ་ཧན་ལབ་མཁན་ས་གྲོང་ཁྱེར་ནང་ལ་ཡོད་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་དང་ག་ད་རྡུལ་ཕྲན་དེ་གཉིས་སུ་མུ་མཐུད་གང་ལྟར་ཕར་འབར་གས་དེར་བྱུང་གི་ཡོད་དེར་གནས་ཚུལ་ཅིག་དེ་རིང་། ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་ག་ཟེར་དེ་ད་ཕལ་ཆེར་ཁ་སང་ཡང་དེ་རིང་དུ་ཡིན་ས་ད་ལྟ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ལ་ཡང་སྐྱོན་བརྗོད་བྱས་འདུག་ད་སྐྱོན་བརྗོད་ཁ་ཤས་ད་དེ་ད་ལན་ད་ལྟ་ཨི་རན་ཨ་རི་ཨི་ཟི་རལ་ཁོང་ཚོ་གི་དམག་ནང་ལ་ཨ་ནི་དབྱིན་ཇི་གི་ངོས་ནས་ཨ་ནི་ཨ་རི་ལ་དངོས་གནས་ཀྱི་རྒྱབ་སྐྱོར་ཡག་པོ་དེ་བྱས་མ་སོང་ཟེར། ད་སྤྱིར་བཏང་ཨ་རི་དང་དབྱིན་ཇི་གཉིས་དེ་འབྲེལ་བ་ཡང་མ་ག་ད་ཁོ་གཉིས་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་ཚད་མཐོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་དཀའ་ངལ་ག་དུས་ཡིན་ན་དང་པོ་མཆོང་མཁན་དེ་དབྱིན་ཇི་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་དེ་ད་གང་ལྟར་ནམ་རྒྱུན་འགྲོ་སྟངས་དེ་འདྲ་ཡང་མ་ག་ད་སྔོན་མ་དེ་ཡོད་པ་ནང་ལྟར་གྱི་ད་ལན་དེ་འདྲ་ཀའི་སི་ཊར་མར་གལ་ཆེ་མ་སོང་ལ་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་ཅིག་བྱས། ད་དུང་དེ་སེང་འབྲུག་ཁ་སང་ང་རྦད་དེ་དེ་འདྲས་ཀྱི་རྦད་དེ་ཁ་ལོ་ད་ཅིག་རེ་བ་དེ་ར་རྒྱུན་ནས་དེ་འདྲས་ཀྱི་གང་ལྟར་རྦད་དེ་ད་ཚོད་དཔག་དང་རྒྱུན་ནས་བྱས་མེད་ཟེར། ད་ལན་ད་ལྟ་དབྱིན་ཇི་གི་བྱེད་སྟངས་དང་དབྱིན་ཇི་གི་ད་ཅིག་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ཐག་གཅོད་བྱེད་སྟངས་ཚོ་རྦད་དེ་ཧང་སངས་སོང་། དེ་ཚོ་ཐོག་ནས་རྦད་དེ་སྲིད་འཛིན་ཊམ་ཁོ་རང་ཞེ་པོ་ཅིག་སེམས་པ་སྐྱོ་སོང་ནས་དེ་འདྲས་སྐད་ཆ་ཅིག་བཤད། འོ་ལགས་སོ། ད་དང་པོ་དེ་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་བཞིན་ད་ངས་འདི་ལ་མཚམས་བཞག་ཨ་ནི་ཡང་ད་རུང་ད་ལྟ་རྗེས་ནས་ཕལ་ཆེར་ད་ཡང་གནས་ཚུལ་གསར་པ་ཚོ་ཕལ་ཆེར་སླེབས་ཐོག་ག་ཚོད་སླེབས་ན་ངས་ཡང་འགོ་ནས་བརྙན་ཐུང་བཟོ་ཡ་ཐབས་ཤེས། ཨ་ནི་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་ངས་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་འདི་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ད་ཅིག་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།